སྐུ་ཁམས་བཟང་། ང་ནི་ཡུལ་ཤུལ་གྱི་ཀུ་ཤུ་ཁ་པར་ཆེད་ཚོང་ཁང་གི་ཚོང་ལས་པ་རྣམ་རྒྱལ་ཡིན། རྣམ་པ་ལྷན་རྒྱས་ཚོ། དེ་རིང་གི་ང་ཚོ་གི་ཆ་འཕྲིན་གྱི་བརྗོད་གཞི་སྐོར་ཡིན་ན། དུས་རྒྱུན་ད་ང་ཚོ་གི་སྤྱི་ཚོགས་གི་དེ་ནས་འཚོ་བའི་ཁྲོད་ནས་སྐད་འཕྲིན་གྱི་ནང་ནས་སྒོར་མོ་མང་པོ་རང་ཤུགས་ཀྱིས་འཐེན་འགྲོ་རྒྱུ་འདྲ། དེ་ནས་སྒོར་མོ་དེ་ག་ནས་འཐེན་རེད་ཅེ་ན། ད་ང་ཚོ་གི་ཁ་པར་གྱི་ནང་ལ་རྩེད་ཆས་དེ་ནས་མ་ལག་དེ་འདྲ་ཕབ་ལེན་བྱས་ཏེ་དེ་དང་། ཡང་ན་ང་ཚོ་གི་གློག་བརྙན་ལྟ་སའི་གི་མ་ལག་དེ་ཚོ་གི་ཐོག་ནས་ཡང་ཟླ་རེར་སྒོར་མོ་20་དང་30་དེ་འདྲ་ཅིག་འཐེན་འགྲོ་རྒྱུ་གནས་ཚུལ་ག་ལ་གང་འཚམ་ཅིག་འདུག་དེ་དུས་རྣམ་པ་ལྷན་རྒྱས་ཚོ། བརྙན་འདི་ཁ་བོ་ནས་འདི་གི་ངས་སྒོ་རྒྱག་སྟངས་ཀྱི་ཐོག་ནས་སྐད་ཆ་མདོར་བསྡུས་ཙམ་ཞིག་བཤད་ཀྱི་ཡིན། རྣམ་པ་ལྷན་རྒྱས་ཚོ་གི་དེ་ནས་འདིའི་བརྙན་འདི་གི་རིན་ཆེན་ཚང་མའི་གི་ཕན་ཚུན་བརྒྱུད་སྐུར་དང་སྔོན་མ་ནས་ཚོགས་པ་སོ་སོ་ལ་བསྐུར་རྒྱུ་དེ་ང་རང་གི་རེ་བ་ཡིན། དེ་འདྲ་ཡིན་ན་དེ་ང་ཚོ་མི་མང་པོ་ལ་མཐོང་ཡག་དང་མཐོང་ཐུབ་རྒྱུ་གི་རེ་བ་ཆེན་པོ་ཅིག་འདུག་ཚོ་གི་དེ་འདྲ་ཡ་ཨ། འོ་ཡ། ད་དང་པོ་ང་ཚོ་གི་སྐད་འཕྲིན་གི་ནང་ལ་འགྲོ་དགོས་འདུག་སྐད་འཕྲིན་དེ་རང་རང་སོ་སོ་གི་སྐད་འཕྲིན་དེ་ཡར་སྒོ་ཕྱེ། སྒོ་ཕྱེ་ཚར་དུས་ཞབས་དེ་ན་ད་ང་ཟེར་ག་དེ་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་ཨང་དང་པོ་གི་རྒྱ་ཡིག་གཉིས་དེ་ཧྥུའུ་ཟེར་ག་དེ་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་རང་རང་སོ་སོ་གི་སྒོར་མོ་ཡོད་ས་གི་སྒོ་ཁུག་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་ད་མོ་ཞབས་དེ་ན་ཁྱེད་རྣམ་པ་རྒྱ་ཡིག་ལྔ་གཅིག་ཟེར། འོ་ཡ། ཤའོ་ཧྥེ་པའོ་ཧུ་ཟེར་ག་དེ་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་དེ་ནས་དེ་ན་ལ་ང་ཚོ་གི་པང་ཀྲུའུ་ཀྲུང་ཤིན་ཟེར་ག་ཟེར། རྒྱ་ཡིག་བཞི་གི་ཨང་དང་པོ་དེ་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་ད་ང་ཚོ་དེ་འདྲའི་ཅིག་ཤོང་ཡིན་དུས། ཡོ་ལི་དེ་ན་ལ་རྒྱ་ཡིག་སྔོན་པོ་རིང་པོ་མ་ཅིག་ཟེར། རོང་གོ་ཧྥུའུ་ཅི་ལུའུ་ཟེར་ག་ཟེར་དེ་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་ད་ཞབས་དེ་ན་ལ་ཨང་གཉིས་པ་བཟོ་དགོས་ར། འོ་དོ་ཙི་ཏུང་ཁུ་ཧྥེ་ཟེར་ག་ཟེར་དེ་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་ཨང་དང་པོ་ཙི་ཏུང་ཤུ་ཧྥེ་ཁ་གནོན་དགོས་འདུག་དེ་འདྲའི་ཅིག་གནོན་ཚར་དུས་ད་ཁྱོད་རང་གི་མ་ལག་ག་རེ་གི་འཐེན་འགྲོ་ཤོག་ཟེར་འདི་ནང་རེ་རེ་ཁ་ནས་ཤེས་འདུག་ཚོ་གི་དེ་ཡ། དེ་ཚར་དུས་ད་ང་འདྲ་གི་འདི་གི་མ་ལག་དེ་ཁ་གནོན། དེ་ཁ་གནོན་ཚར་དུས་ཞབས་དེ་ན་ལ་ཀོང་པི་ཁུ་ཧྥེ་ཧྥུའུ་ཟེར་ག་དེ་ཁ་གནོན་དགོས་འདུག་དེ་ཁ་གནོན་ཚར་དུས་ཆོས་དེ་ཀོང་པི་ཟེར་གནོན་ག་ནི་ན། ད་ཁྱོད་ཀྱི་ཟླ་བ་གི་ནང་ལ་སྒོར་མོ་མི་འཐེན་པ་གི་ཐབས་ལམ་ཆེན་པོ་ཅིག་འདུག་འོ་རྣམ་པ་ལྷན་རྒྱས་ཚོ། འདི་དང་འདི་ལྟ་བུའི་གི་ཆ་འཕྲིན་གྱི་བརྗོད་གཞི་སྒོར་མོ་ཅིག་ཤེས་འདོད་མཁན་རེ་ཡིན་ན། རྣམ་པ་ལྷན་རྒྱས་ཚོ་སྔོན་མ་ནས་66600ཕན་ཚུན་བརྒྱུད་སྐུར་བྱེད་རྒྱུ་མ་བརྗེད། ཁ་དྲོ་ཚེ་རིང་ལོ་བརྒྱ།